ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་2་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་23་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཐའི་ལེན་ནང་པའི་དགེ་འདུན་པ་ཁག་ཅིག་ལ་མཇལ་ཁའི་བཀའ་སློབ་སྩལ་བའི་སྐོར་དང་། གྲོས་ཚོགས་སུ་དཔྱ་དངུལ་འབུལ་འབབ་ཆག་ཡང་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་བའི་སྐོར། འཇར་མན་ནང་གི་རྒྱལ་སྤྱིའི་གུ་ཡངས་ཚོགས་པའི་ཚོགས་གཙོ་གཙོས་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། ཁ་སང་ཕྱི་ཚེས་22་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་ཐའི་ལེན་ནང་པའི་དགེ་འདུན་པ་ཁག་ཅིག་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་ནས་ཆོས་ལུགས་ཚང་མར་གུས་བརྩི་མཛད་བཞིན་ཡོད་སྐོར་བཀའ་སྩལ་ཞིང་། ནང་པ་སངས་རྒྱས་པའི་ཆོས་ལུགས་ནི་དད་པ་ཙམ་མ་ཡིན་པར་རིགས་པའི་ལམ་ནས་ནང་སེམས་ལ་སྙིང་རྗེ་དང་ཞི་བདེ་གོང་མཐོར་གཏོང་བཞིན་ཡོད་པ་བཀའ་སྩལ་ཡོད་པ་རེད། Respect all religions, and even including non-believer is a person who really carry a moral principle. Very good. Yeah. At the same time, among different religions, Buddha Dharma, not just faith, lot of reasons. And firstly, how to develop peace of mind. Then, he's not just faith, Buddha, but his teaching how to deal with anger, how to deal with jealousy. So through reason, through thinking, we can develop karuna day by day increase. Result, person no longer room of anger. Real peace come. གཞན་ཡང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་ནག་རྒྱལ་ཁབ་དེ་བཞིན་དེ་སྔ་ནང་པའི་རྒྱལ་ཁབ་ཅིག་ཡིན་པར་མ་འོངས་པར་རྒྱ་ནག་ཏུ་ནང་ཆོས་སླར་གསོ་ཡོང་རེ་ཡོད་པའི་ཐུགས་རེ་མཛད་བཞིན་ཡོད་པ་བཀའ་སློབ་ཕེབས་འདུག། Fortunately, more and more Chinese now showing interest about Buddha Dharma. China important because most populated nation, say, Buddha's message, message of karuna, and also then more think, more deeper, deeper thinking, message of Shunyata, Prajnaparamita Sutra, meaning of Prajnaparamita Sutra. Really, not just faith, but through thinking, you really develop inner peace. So now, my age, 87. 87. But this physical. So, another, I think, 15, 20 years, I will live. And meantime, practice these things. And then I really feel there will be opportunity in China, some, let's say, the revival of Buddha Dharma in China. Historically, China, Buddhist country. Right. Okay. ཡང་ཁ་སང་རེས་གཟའ་ལྷག་པ་ སྐབས་17པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པའི་ལས་ཉིན་བདུན་པའི་ཐོག་དཔལ་ལྡན་སྲིད་སྐྱོང་དང་དཔལ་འབྱོར་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས་དཔྱ་དངུལ་འབུལ་འབབ་ཆག་ཡང་དང་འབྲེལ་བའི་གཞུང་འབྲེལ་གྲོས་ཆོད་གྲོས་འཆར་ཞིག་བསྣམས་ཕེབས་པ་དང་སྦྲགས། སྤྱི་འཐུས་རྣམ་པས་བགྲོ་གླེང་ལྷུག་པོ་གནང་སྟེ་གྲོས་ཆོད་སྤྱི་མོས་ཐོག་གཏན་འབེབས་གནང་ཡོད་ལ། སྤྱི་འཐུས་རྣམ་པས་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་གནས་འཁོད་མང་ཚོགས་ནས་གོ་སྐབས་དམ་འཛིན་གནང་སྟེ་ངེས་པར་དུ་དཔྱ་དངུལ་འབུལ་དགོས་པའི་རེ་སྐུལ་ཞུས་ཡོད་པ་རེད། ནི་གྲོས་ཆོད་རྒྱ་བལ་འབྲུག་གསུམ་དང་། ཕུད་ཟེར་ཡ་དེ་མེད་པ་བྱས། རྒྱ་བལ་འབྲུག་གསུམ་དང་ནི་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མིའི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲད་ཆེད། རྩིས་ལོ་2022-23བར་གྱི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདོན་འབུལ་ལམ་ཁྱབ་བཀོད་ཀྱི་དངུལ་འབུལ་དགོས་རྒྱུ། ཆག་ཡང་གི་གོ་སྐབས་འདི་ཡང་ད་ལྟའི་དུས་ཚོད་དེ་དགོངས་ཚུལ་གསུང་མཁན་བྱུང་སོང་། ཡིན་ན་ད་མང་བ་ཅིག་དགོངས་ཚུལ་དང་དཔལ་ལྡན་དཔལ་འབྱོར་བཀའ་བློན་མཆོག་གིས་དུས་ཚོད་འདི་ག་རང་གནང་ན་ཀྱི་ཁོ་ཚོ་དེ་ག་རང་བསྟན་པ་འདུག་གསུང་བ་འདྲ་དེ་གནང་སོང་། ཐེངས་འདི་ཕྱི་ལོ་2023ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ཟླ་བ་3པའི་ཚེས་31བར་ལེན་ཐུབ་པ་དགོས་རྒྱུའི་གྲོས་ཆོད་གྲོས་འཆར་འདུག་ཟེར་དེ་གསུངས་རེད། གྲོས་ཆོད་འདི་གཏན་འབེབས་གནང་བ་ལ་དགག་བྱ་མེད་པ་སོང་ཙང་གྲོས་ཆོད་གྲོས་འཆར་འདི་སྤྱི་མོས་ཀྱི་ཐོག་ནས་གཏན་འབེབས་ཞུས་པ་ཡིན་ཞུ་ཡ་ཡིན། དེ་ཡང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་གནས་འཁོད་བོད་རིགས་དཔྱ་དངུལ་ལོ་མང་འབུལ་ཆད་སོང་བ་དང་གསར་བཟོ་མ་ཐུབ་པ་རྣམས་ལ་བོད་ཀྱི་ཡུལ་མི་ཡི་ལས་འགན་ལེན་ཐུབ་པའི་གོ་སྐབས་སྤྲོད་ཆེད། རྩིས་ལོ་2022-23ལོའི་དཔྱ་དངུལ་འབུལ་ཆད་ཇི་ཡོད་ཀྱི་བརྒྱ་ཆ་90ཆག་ཡང་དང་འཕྲོས་བརྒྱ་ཆ་10དོ་བདག་ནས་འདེགས་འབུལ་ལམ་ཆ་བགོས་ཀྱིས་ངེས་པར་དུ་འབུལ་དགོས་པའི་གྲོས་ཆོད་སྤྱི་མོས་ཐོག་ནས་གཏན་འབེབས་གནང་སོང་ལ། ཆག་ཡང་གི་གོ་སྐབས་འདི་ཡང་ཕྱི་ལོ་2023ལོའི་ཟླ་བ་4པའི་ཚེས་1ནས་ཕྱི་ལོ་2024ལོའི་ཟླ་བ་3པའི་ཚེས་31བར་ལེན་ཐུབ་པ་དགོས་རྒྱུ་གཏན་འབེབས་གནང་ཡོད་པ་རེད། ཁ་སང་ཕྱི་ཚེས་22རེས་གཟའ་ལྷག་པའི་ཉིན་འཇར་མན་ནང་གི་རྒྱལ་སྤྱིའི་གུ་ཡངས་ཚོགས་པའི་ཚོགས་གཙོ་སྐུ་ཞབས་ཡོར་གན་མ་ཏིས་མཆོག་གིས་གཙོས་པའི་ཚོགས་པའི་ཚོགས་གཞོན་དང་Friedrich Naumann Foundation ཞེས་འཇར་མན་རོགས་ཚོགས་ཀྱི་ལྷོ་ཨེ་ཤི་ཡའི་སྡེ་ཚན་གྱི་འགན་འཛིན་སྐུ་ཞབས་ཀར་སན་ཀླ་ཡན་མཆོག་སོགས་རྒྱལ་སྤྱིའི་གུ་ཡངས་ཚོགས་པའི་སྐུ་ཚབ་ཚོགས་ཆུང་ཞིག་བོད་མི་མང་སྤྱི་འཐུས་ལྷན་ཁང་དུ་ཕེབས་པར། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་སྐུ་མགྲོན་ཁོང་རྣམ་པ་སྤྱི་འཐུས་རྒྱུན་ལས་ཚོགས་ཁང་དུ་སྣེ་ལེན་མཇལ་འཕྲད་ཞུས་ཡོད་པ་རེད། སྐབས་དེར་སྐུ་མགྲོན་ཁོང་རྣམས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསོལ་སྩལ་གནང་བའི་མང་གཙོ་ཞེས་པའི་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་སྐོར་གྱི་བརྙན་ཐུང་ཞིག་གཟིགས་འབུལ་ཞུས་རྗེས། དཔལ་ལྡན་ཚོགས་གཞོན་མཆོག་གིས་བོད་མི་རྣམས་ནས་རྒྱ་ནག་དམར་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ལ་མི་བཟོད་པར་ཕྱི་ལོ་2009ནས་བཟུང་ད་བར་བོད་མི་གྲངས་157ནས་བོད་དོན་ཆེད་རང་ལུས་མེར་སྲེག་བཏང་བའི་སྐོར་དང་། བོད་ཀྱི་གནད་དོན་དེ་བཞིན་རྒྱལ་སྤྱི་ཡི་གནད་དོན་ཞིག་ཆགས་ཀྱི་ཡོད་པ་མ་ཟད། རྒྱ་ནག་དམར་གཞུང་གིས་རྒྱལ་སྤྱིའི་ཁྱོན་ཡོངས་ཀྱི་བདེ་འཇགས་ལ་ཉེན་ཁ་ཆགས་ཀྱི་ཡོད་སྐོར་གསུངས་འདུག་ལ། བོད་མཐོ་སྒང་གི་ཁོར་ཡུག་གི་གལ་གནད་སྐོར་ལ་འགྲེལ་བརྗོད་ཡང་གནང་འདུག་སྐུ་མགྲོན་ཁོང་རྣམ་པ་གྲོས་ཚོགས་ཀྱི་ཚོགས་ཁང་དུ་ཟུར་ཉན་ལ་ཕེབས་པར་གྲོས་ཚོགས་ནས་དགའ་བསུ་ཡང་ཞུས་ཡོད་པ་རེད། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དོན་ཚན་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།